ད་ད་རིང་གནམ་གཤིས་སྐྱིད་པོ་འདུག་ཨ། རླུང་བུ་འདུག་ཡིན་ནའི་རླུང་བུ་ཚ་བོ་རེད་ཤག་ད་མོ་ར་དེ། སྤོ་སྤོ་གི་བརྙན་པ་ཡིན་གྱི་ད་འདིར་ད་མོ་སི་ཊེབ་བཏང་ད་ནི། དེ་གི། དེ་གི་མ་མ་ད་ད། སི་ཊེབ་སྐྱིད་པོ་འདུག་ཨ། མ་མ་ལ་ད་ད། ག་རེ། མ་མ་ལ་ག་ཅི་ལ་སྤོ་སྤོ་ལ་ཐུགས་རྗེ་གནང་། སྤོ་སྤོ་ཉེ་ས། སྤོ་སྤོ་ལ་ཐུགས་རྗེ་གནང་བྱེད་ད་དེ་བི་ཌི་ཡོ་ལ། དེ་ཤོད་ད་དང་པོ་གཅིག་ལྟ་ད། སྤོ་སྤོ་ཐུགས་རྗེ་གནང་བྱེད་ད། ཨ་ད་ད་བཀྲ་ཤིས་དེ་མ་ས་ཆ་འགྲོ་ས་ཡག་པོ་འདུག་ཨོ་ངས་འདི་ནས་མ་ལས་ཀ་འདི་ནས་མ་ལྟ་གོ་ར་མི་འགྲོ་རྒྱུ་སྤོང་ཐུང་འདི་ནས་མ་ཉེ། ཆུ་སྙེ་མ་ཡོད་ད་ཡོད་མ་རེད་མ་མ་ད་ད། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་བསྐྱར་དུ་མཇལ་བ་ལ། ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད། ང་ཚོ་ད་ལྟ་འདི་ལ་འགྲོ་གི་ཡོད། ད་རིང་རེས་གཟའ་སྤེན་པ། གཟའ་སྤེན་པ་ར་བཀྲ་ཤིས། གཟའ་སྤེན་པ་རེད། རེས་གཟའ་སྤེན་པ་ད་ང་ཚོ་ད་རིང་བཀྲ་ཤིས་དང་ང་གཉིས་གཅིག་པུ་ཡིན། ང་གཉིས་གན་ལ་འགྲོ་གི་ཡོད། ང་རང་གཉིས་བསྡད་ས་ས་ཆ་ཀི་ནོ་ཀི་ནས་ཆུ་ཚོད་1་མན་འགྲོ་ར། གཅིག་པའི་མ་རོ། སྐར་མ་50་འགྲོ་རེད། ང་ཚོ་འོན་ཏེ་ས་ཆ་དེ་ལ་ད་ཤོ་པིང་འགྲོ་དུག་ལོག་འགྲོ་ཉོ་བ་འགྲོ་བསམ་སྟེ་ཞེས་ཕྲུ་གུ་གཉིས་ཁྲིད་མེད། ང་ཕྲུ་གུ་གཉིས་ཡོད་ན་ཅ་ལག་ཉོ་བཅུག་མི་འདུག་ཅེས་དང་། ང་གཅིག་པ་ཡོད་གཅིག་ཡོད་གྲོགས་པོ་གཅིག་དང་ཡང་ཡང་ལ་དེ་སོན་དེ་བཞིན་ང་གཉིས་གཅིག་པུ་འགྲོ་གི་ཡོད། གནམ་གཤིས་ད་རེས་དཔེ་གྲང་མོ་འདུག་ཁ་སང་ཧབ་ཏ་དེ་ལ་དཔེ་ཚ་བོ་བྱས་ཡང་ད་རིང་ཡང་ཡོད་གྲང་མོ་འདུག་ཨ་ནི་ཁྱེད་ཚང་མ་གཟུགས་པོ་ལྕགས་པོ་གནང་རོགས་གནང་། གནམ་གཤིས་དེ་འདྲའི་གི་འགྱུར་བ་འོ་དེ་འདྲ་ཐེབས་དུས་ཚང་མ་ལ་ཆམ་པ་དེ་ཚོ་མང་ཤོས་ན་གི་འདུག་ཡོ། ཆམ་པ་ན་ཞེས་ཞུ། ང་ཡི་ནང་པོ་དེ་ན་འུ་མང་ཚོ་ཟ་ཁ་རྒྱབ་ཨེ་ལར་ཇི་འདུག་ཞུ་གི་ཤག་ཡ་ཡ། ཨ་ནི་ང་གཉིས་རྗེས་ལ་སྟོན་དགོས། ང་གཉིས་ཕ་གི་ལ་གན་གྱི་ས་ཆ་དེ་ཞིག་སྟོན་དགོས། ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ངེད་ཀྱི་ཅེ་ནལ་ལ་ག་རེ་བྱེད་དགོས་རེད་ལབ་ན། Like, comment, subscribe གང་མང་མང་གནང་རོགས་གནང་། མཇལ་སྟོན་དགོས་ཚང་མ་ལ། གནམ་གཤིས་ད་ལྟ་དེ་ད་རིང་གནམ་གཤིས་དཔེ་ཐིབས་ཏེ་ཤག་གནམ་དཔེ་གྲང་མོ་འདུག་ཡ་ཡ། རྗེས་ལ་མཇལ་ཡོང་། ད་དེ་ང་ཚོ་གན་སླེབས་རོ་འདུག་གན་སླེབས་རོ་ཡོད་དུས་འདི་ལི་དེ་ཀ་བི་སི་བེང་ཀ་ཅི་ལས་ཁུངས་ཆེན་པོ་འདི་ལི་རེད། འདི་གི་ཡ་སྟུག་ར་སྨན་ཁང་ཆེན་པོ་ཅིག་ཡོད། ཡུ་ནི་ཝར་སི་ཊི་གན་ལ་ཡོད། འོ་འདི་ལ་ཉི་མ་ང་ད་ཉི་མ་ངེད་ཀྱི་རྒྱལ་བ་རུ་གོ་གཤག་བཅོས་བཏང་ར། ཨ་ནི་འོ་འདི་གཤག་བཅོས་བཏང་དུས་སྨན་ཁང་འདི་ལ་ང་མང་པོ་དཔེ་མང་པོ་ཉལ་རེད། ཉི་མ་20་ལྷག་ཙམ་ཞིག་ཉལ་རེད། འོ་འདི་སྨན་ཁང་འདི་སླེབས་རོགས་ཡ་ར་ངས་སྟོན་གོ། ཨོ་ཨ་ནི་ཕ་གི་འདི་དེ་ཕ་གི་སྨན་ཁང་ཞིག་འདུག་ཕ་གི། ཕ་གི་སྨན་ཁང་འདི་ནང་ལ་རེད། ཉི་མ་ང་ཕ་གི་སྨན་ཁང་ནང་ལ་ཉི་མ་20་ལྷག་ཙམ་དེར་རྒྱལ་བ་གཤག་བཅོས་བྱེད་དུས་ཡོད། གང་མཐོང་གི་འདུག་ཨོ་འདི་སྨན་ཁང་འདིར་དེ། ཉི་མ་ང་འོ་འདིར་དེ། ཨོ་འདི་སྨན་ཁང་འདི་ནང་ལ་ཉི་མ་ལོ་ད་ལོ་བརྒྱད་དགུ་སྔོན་ལ་འགྲོ་རེད། རྒྱལ་མཚན་དེ་དུས་སྐྱེས་ནས་ཟླ་བ་11་འགྲོ་ཟེར་ཡོད། འདི་དུས་ང་སྨན་ཁང་འདི་ལ་ང་ད་ནད་པ་འགྲོ་ཆར་རྒྱལ་བ་གཤག་བཅོས་འགྲོ་ཅི་ཅི་རེད། དེ་དུས་ཙང་ཁོ་ཚོ་བརྟག་དཔྱད་བྱེད་དུས་རུས་ཁོག་ཊི་བི་རེད་འདུག་ལ་ས། རུས་ཁོག་ག་ཅིག་ཊི་བི་ནད་པ་རེད་ཤག་ས་ནི་རུས་ཁོག་གི་འདི་རྒྱལ་བ་གི་སི་པའི་ནལ་རུས་ཁོག་ཅོ་ར་འདི་ལ་འབུ་གི་ད་བེག་ཊི་རི་ཡ་ལས་ར་བེག་ཊི་རི་ཡ་གི་རུས་ཁོག་མང་པོ་ཟ་ཤག་ས་འདི་བྱས་ནས་རུས་ཁོག་བེད་ཁོ་ར་མ་རྒྱལ་བ་ལ་འདི་རུས་ཁོག་འདི་ཁ་ཐུག་མང་པོ་ཡོད། འདི་སྒང་འདི་འབུ་གི་ཟ་ནི་མ་མ་ནི་རུས་ཁོག་སྲབ་འགྲོ་ར་སྲབ་འགྲོ་ར་མ་མ་གུག་ཡོད་ས་ར། གུག་ནི་བ་རུས་ཁོག་འདི་ལ་ཁེ་འགྲོ་ཁེ་འགྲོ་བྱེད་ཀྱི་ར་འདིའི་གཟུགས་བཏང་གི་འདུག་འོ་འདི་བྱས་ནས་ང་གཤག་བཅོས་དཔེ་ཆེན་པོ་བཏང་རེད་དེ་དུས་ཙམ་པ་ལ། འདི་འདྲ་བོ་རེད། ད་དེ་དུས་ཙམ་པ་ལ་ད་དཔེ་ཉག་རེད་ང་ཚོ་ར་འདྲ་ཟེ། དེ་ཙང་ང་གཉིས་མོ་ཊ་ཡོད་མ་རེད། ཁོ་ཉི་མ་རྟག་པར་ཊེན་ནང་ལི་རེད། འདི་རེད་ད། ད་ང་ཚོ་གན་ནང་ལོགས་སླེབས་སོང་། དེ་བྱས་ལ་མཇལ་ཡོང་། ཡ་ད་ང་ཚོ་སླེབས་སོང་། པར་ཀིང་ནས་ཡར་ཐོན་ཡིན། ཡར་ཐོན་བ་དང་ཁ་ཕྱོགས་དང་ཤོག་ཚོང་ཁང་ག་རེ་སླེབས་ལ་བལྟས་འོང་ད། འདི། འདི་ཚོང་ཁང་ཞིག་ཏོ། པྲའི་མར་ལན་ཅི་ད། འོ་འདི་ཚོང་ཁང་འདི་ནང་ལ་ཁེ་འུ་ཆེ་ར། རྒྱུག་ཆ་ཞུ་ད་ཡག་པོ་ཡོད་མ་རེད། ད་ཡིན་ནའི་སྤུ་གུ་འདྲ་བོ་ལ་ཏིས་ཡག་པོ་ག་རེ་ལབ་པས། སྤུ་གུ་ལ་ཡག་པོ་ཡོད་རེད་ལ་ཡིན། གོང་གི་ཏག་ཏག་ཡོད་རེད། སྤུ་གུ་ ད་འོ་ན་གཅིག་འགྲོ་ཡ་ཡིན་ང་གཉིས་ད་ལྟ། ཆུང་རེད་ཟོ་ ཨ་ཅེ་སྟོན་འོ་རོ། ད་འདི་བ་སེག་ཤན་གྱི་དོ་སྤུ་གུ་ཅིག་ད་ང་ཚོ་ཅ་ལག་གཅིག་ཉོས་ཚར་ཡིན་པ། ཡང་ན་མོ་ཊ་ནང་བཞག་ག་ལེ་ཡིན། ཡང་ཚོང་ཁང་གཞན་པ་འགྲོ་དུས་ཁྱེར་འགྲོ་དུས་དཀའ་ལས་རེད་དོ། ད་འདི་གན་རེད་གན། སེན་ཊྲམ་ཡོད་ན་མེད་ན། སེན་ཊྲམ་ཡོད་ན་མེད་ན། ད་མི་ད་རེས་ད་སྦྲང་རྩི་ན་ཞིག་ཏུ་པར་ཀིང་བེ་བེད་ཕུལ་ལི་ཞིག་ཏོ། ང་ཚོ་ད་ཅི་ཚོང་ཁང་ཕ་ནས་ལེན་ཡིན་པ། ཕ་ནས་འདི་པར་ཚང་མ་ཚོང་ཁང་། ཨོ་སོ་རི། དེ་གཅིག་ད། ད་ཁ་ལག་ང་གཉིས་ཁ་ལག་ཟ་ས་ཚེ་དུས་ད། ཁ་ལག་ཅིག་ཟ་ཡང་ཤོ་པིང་སྒོ་ནས་དེ་ཤི་ཤི་ཨ་ནང་ལོག་འགྲོ་ཡ་ཡིན། ད་དང་པོ་ཉིད་ལ་ཁ་ལག་ཞིག་ཟ། ཨ་ནི་གཅིན་པ་ཅིག་བཏང་ཡ་གཞན་པ་ཡང་ཅ་ལག་ཉོ་ཐུབ་ས་མ་རེད། གཅིན་པ་བྲོ་དེ་ན་དཀའ་ལས་ཐེབས་བར་དོ། གཅིན་པ་ཅིག་བཏང་ཨ་ནི། ཨ་ནི་ཁ་ལག་ཅིག་ཟ་ཨ་ནི་འགྲོ་ཡ་ཡིན། ཁ་ལག་ལས། ཐུག་པ་རེད། ཨ་ཁོ་ཕ་རའི་རའི་སི་ཟ་ད་རེད། ཞིམ་མདོག་ཁ་པོ་ཟེར་བྱས་ནས། ཨ་ཡེ་སི། ये वाला भी है नहीं थोड़ा। ये थोड़ा सुपर स्पाइसी है जी। अच्छा, ये सुपर स्पाइसी तो यही खाता हूँ। ये बहुत स्ट्रॉन्ग वाला है। Yeah, thank you, भैया। गोरों के लिए हो। ཁ་ལག་ཟ་ཚར་ཡིན། ད་ཁ་ལག་བྲོ་བ་ཞིམ་ཤུགས་ཆེན་པོ་ཞིམ་པོ་ད་མི་འདུག་ཡིན་ནའི་དེ་ཞིམ་པོ་འགྲོ་ཆོག་དེ་ཐུག་པ་བཏུང་ཡིན་པ་ང་ཁུ་བ་བཏུང་ངེས་ཡོད་འགྲོ་ས། ཁ་ལག་ཟ་ཚར་ཡིན། ད་ངའི་ཁ་ལག་དེ་ཐུག་པ་འགྲོ། སི་སང་འགྲོ་ཞིག་གཟུགས་པོ་ཡོ། དང་པོ་འདི་ཆམ་པ་རྒྱག་རོགས་རྒྱག་རོགས་བྱེད་ཀྱི་ད་དེ་སྐྱིའུ་བྱུང་སོང་། གཟུགས་པོ་ཚང་མ་རྔུལ་ནག་རྒྱག་རོགས་འགོ་ཚུགས་ས་སྐྱིའུ་བྱུང་སོང་། ཡིན་ད་དེ་ལ་ཡང་དེ་ལ་མར་ཀེཊ་འགྲོ་ཆུང་ཆུང་འགྲོ་ཚུར་ཤག་ད་འོ་འདི་ཁྱུག་ཅིག་ད་ནང་ལོག་འགྲོ་ཡིན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཁོ་ལ་བ་ན་ཞིག་རེད། སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཐུགས་རྗེ་གནང་། བའི། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་བསྐྱར་དུ་མཇལ་བ་ལ། ཨ་ནི་ཁ་སང་ཨ་ནི་གན་ལ་འགྲོ་འགྲོ་བ་བྱས་ཨ་ནི་ཉོ་ཆ་རྒྱག་རྒྱུ་དེ་དོ་ལོ་ག་རེ་ཡིན་ཡོང་དེ་ཅིག་ལོ་གོ་བསམ་སོང་། ཨ་ནི་ཧ་ད་ཁ་སང་ཨ་ནི་གན་ལ་འགྲོ་དུས་ཙང་ང་ལ་ཁ་སང་ཚོང་ཁང་དང་ཤོས་ཤིག་འདུག་པ་རའི་མརཀ། ད་ཨིན་ཇི་ལ་ན་པ་རའི་མརཀ་ལབ་ཡོད་ཀྱི་རེད། ད་ང་ཚོ་སྡེ་བ་ལ་ཡིན་ན་ཡང་པི་རི་མརཀ་པི་རི་མརཀ་ལབ་དེ་ཡོད། འོ་འདི་ཚོང་ཁང་དེ་ལ་སྤྱི་བཏང་ནས་གོང་ཁེ་པོ་འགྲོ་ཡོད། གོང་ཁེ་པོ་བྱས། ཅ་ལག་ཁ་ཤས་རྒྱུ་ཆ་ཡག་པོ་ཡོད། ཁ་ཤས་ད་ཡང་རྒྱུ་ཆ་ཡག་པོ་ཅི་ཡང་ཡོད་མ་རེད། ཅིག་བཀྲུས་རོགས་ལམ་སང་ཁོ་རང་ཆུང་དྲགས་རྒྱུ་ཆ་བྱས་འཇོག་པོ་དེ་འདྲ་འགྲོ་ཆ་ཡི་རེད། ཡིན་ནའི་ང་ཕྲུ་གུ་ག་རེ་པ་རའི་མརཀ་ལ་ངེད་ཀྱི་སྔོན་མ་རྒྱ་མཚོའི་ཆུང་ཆུང་སྐབས་སུ་མང་པོ་དཔེ་ཉོ་གི་ཡོད། ད་ཁོ་ཨ་ད་ཏིས་ཆེན་པོ་ཆགས་རོགས་ཨ་ནི་ཚོང་ཁང་ཏིས་ཛ་ར་དང་དེ་འདྲ་འགྲོ་ཉོས་ན་ཡག་ག་འདུག་ཁ་ཅིག་ན་ཏིས་མགྱོགས་པོ་ལམ་སང་ཚར་གི་མི་འདུག་སྔོན་མ་ཆུང་ཆུང་སྐབས་སུ་ཁ་ཅིག་ན་ཕྲུ་གུ་ལམ་སང་ཚར་གི་འདུག་ཨ་ནི་ཚོང་ཁང་ཡག་པོ་དེ་འདྲ་ཉོས་རང་ཨ་ནི་ཆོ་ཅེས་མེད་གི་མཐོང་དུ་ཡོད། ལམ་སང་ཆུང་དྲགས་གི་འདུག་གོས་ཐུང་དང་དེ་ཚོ་ད་ལམ་སང་ཕིར་འགྲོ་གི་འདུག་ འོ་འདི་བྱས་ནས་སྤུ་གུ་བ་ཚོ་སྤྱི་བཏང་ནས་ཕེ་ཇོ་ཏིས་ཁྱད་འགྲོ་ཉོས་ན་ང་རང་ཡག་འགྲོ་ཞིག་མཐོང་གི་འདུག་དེ་ངས་འོ་དེ་ཁ་སང་ང་རང་འགྲོ་ནས་རྒྱ་བདེ་སྐྱིད་ལ། རྒྱ་མཚན་ཆེ་བདེ་སྐྱིད་ལ། དབྱར་ཁ་གོས་ལོག་ད་དབྱར་ཁ་སླེབས་ཡོང་འདུག་ཨ་ནི་འོ་འདི་འདྲ་གོས་ལོག་འགྲོ་ཐ་ཤས་སུ་ཉོ་བ་འགྲོ་ཡིན། ཨ་ངེད་ཀྱིས་ཧ་ད་སྟོན་གི་སྟོན་གི་བྱེད་གོ། ཨ་ནི་ཁ་སང་ཕ་གི་ལ་ངེད་ཀྱི་དུག་ལོག་ཉོ་རྒྱུ་འདུག་དེ་རེད་དེ། མོ་ལ་ཨེ་འདི་སུ་ཝེ་ཊར་ཆུང་ཆུང་ཞིག་ཡོད། ཇ་མ་དང་དེ་འདྲའི་སྒང་ལ་གྱོན་ཡོད་དགོས་རོགས་དོ། སུ་ཝེ་ཊར་ཐུང་ཐུང་རེད་ཤག་དེ་ཚོང་ཁང་ད་པ་རའི་མར་རེད། དེ་བྲིས་དང་། དེ་བྲིས་དང་། དེ་བྲིས་དང་པ་རའི་མར་རེད། སུ་ཝེ་ཊར་ཆུང་ཆུང་དེ་ཚོས་གཞི་སེར་པོ་སྙིང་རྗེ་པོ་འགྲོ་ཞིག་འདུག་ཇ་མ་དང་དེ་འདྲའི་སྒང་ཡང་དབྱར་ཁ་བེད་ཁ་ཚད་པ་མེད་པ་མཚམས་མཚམས་གྲང་མོ་འགྲོ་སྟོན་གྱི་ཡོད། འོ་དེ་འདྲའི་འདྲ་བོ་སུ་ཝེ་ཊར་གཅིག་བྱས། འདི། ཤར། དེ་མ་ཤོལ་ཌར་ཨོཕ་བྱེད་དགོས་ཤག་ད། དེ་གཅིག་ཉོས་ཡིན། སྤུ་གུ་ལ་ད་ཡང་ཨོ་ཅ་ལག་དེ་སྙིང་རྗེ་པོ་འགྲོ་རག་ཡིར་ད་རྒྱུ་ཆ་ཞོ་མེད། དབྱར་ཁ་ཅ་ལག་དེ་སྤྱིར་བཏང་ན་ཞེ་དྲག་རྒྱུ་ཆ་དགོས་མི་འདུག་ཀྲབ་ཀྲབ་ཡོད་ཨེ་རོ། ང་དུག་ལོག་རྒྱུ་ཆ་ཡག་ཤོས་སྤྱིར་བཏང་ན་དགུན་ཁ་ག་ཅིག་འགྲོ་དགོས་ཀྱི་འདུག་ཡ། དབྱར་ཁ་ལ་ད་ཁེ་བོ་དེ་འདྲ་ཡོད་ན་འགྲིག་འདི་མོ་ཇ་མ། མོ་རང་ལ་དཔེ་སྙིང་རྗེ་མོ་ཡོང་ས་རེད་ཡ་སུ། རྒྱག་ལུགས་རྒྱག་ལུགས་འགྲོ་རྒྱུར། ཨ་ནི་འདི་ཡོ་འོན་ཇུ་མཉམ་དུ་སེཊ་རེད་ཤག་ར། ཨེ་འདྲ་རེད་ཤག་དེ་སེཊ་བྱས། འདི་གང་ལ་ཨེ་འདྲ་འགྲོ་ཤག་ལི་ར། ཇ་མ། སྙིང་རྗེ་པོ་དཔེ་འདུག་སྤུ་གུ་ལ་སྤུ་གུ་བུ་མོ་ཆུང་ཆུང་ལ་ཡོད་དེ་འདྲ་ད་དུག་ལོག་དཔེ་སྙིང་རྗེ་པོ་དེ་འདྲ་འདུག་ངས་མོ་ལ་གོས་ཐུང་དེ་འདྲ་ཀྲབ་ཀྲབ་ཅིག་ཉོས་ཏེ། དབྱར་ཁ་ལ། ཇིན་སི་འདྲ་བོ་ཡིན་པའི་སྒང་ལ་ཡང་ཀྲབ་ཀྲབ་ཅིག་ཡོད། སིབ་ཏོ་ཁོག་འདུག་མོ་ཅི་ད་འདི་རྒྱགས་པ་ཡོད་ར། ཨ་ནི་ཇིན་གོས་ཐུང་འདྲ་བོ་ཡོད་ན་ཡོད། ཨ་ནི་འདི་ཊའིཊ་འདུག་ཨ་ནི་མོ་འཐེན་དཔེ་དཀའ་ལས་འདུག་མོ་འདི་རྒྱགས་པ་ཡོད་རེད་ཡོ། འདི་བཞིན་ཀྲབ་ཀྲབ་འགྲོ་འདྲ་ཡག་པོ་འདུག་འདི་ཞོར་དུ་སུ་ཝེ་ཊར་འདྲ་བོ་ཞིག་དང་ཟིན། དེ། རོམ་པར་ལེགས་ར་ད་དེ་ལ་བ་ལ། འདི་ཤོར་པའི་མཉམ་དུ་སྦྱར་སྐྱོ་ཞིག་དང་། སྤུ་གུ་ལ་འོན་ཏེ་སྙིང་རྗེ་པོ་འགྲོ་ཞིག་འདུག་འོན་ཏེ་སུ་ཝེ་ཊར་དཀར་པོ་ཅིག་ཡིན། འདི་སུ་ཝེ་ཊར་འདྲ་བོ་འདི་མང་པོ་དགོས་ཀྱི་འདུག་ཡོ། ཇ་མ་དེ་འདྲའི་ངང་ལ་གཡོ་ཡ་ལ། འདི་ཡིན་སྙིང་རྗེ་མོ་མཐོང་སོང་ད་ལོ། མོ་ར་གཟུགས་པོ་རྒྱག་ལུགས་རྒྱག་ལུགས་འགྲོ་བྱོས་ར། འདི་ཁྱོད་ར་སྙིང་རྗེ་པོ་ཡོད་འགྲོ་འདུག་འདི་ཨེ་འདྲ་འགྲོ་ཞིག་ད། དེ་གོས་ཐུང་མཉམ་དུ་མ་སྦྱར་རྒྱུ་དེ། འདི་དོ། དེ་སྙིང་རྗེ་མོ་དཔེ་འདུག་ལྟ་དུས་ཡོ། བ་ནི་མ་འདི་ལོག་ལོག་དེ་ངས་འགྲོ་དེ་རེད་ཤག་སྙིང་རྗེ་པོ་འགྲོ་ཞིག་མཐོང་སྟེ། འདི་ང་རང་སྙིང་རྗེ་མོ་དཔེ་མཐོང་སོང་། མི་གཅིག་དེ། མོ་རང་ལ། ཨ་ནི། བེ་བི་ཇིན་སི་ཤོར་ཊི་གང་དོ། རྒྱབ་ལོགས་ཨེ་འདྲ། སྤུ་གུ་ལ་ད་འགྲིག་ཞིག་ཡོད། རྒྱུ་ཆ། ཀོ་ལི་ཊི་ད་ཡག་ཐག་ཆོད་འདུག་སྤུ་གུ་ལ་ད། འགྲིག་ཤག་འགྲིག་ཤག་ལེ། ཨ་ད་དེ་ནང་འཇམ་འགྲོ་དོ་ད་ག་ནང་ལ་བསྡད་དུས། ཡོད་ཡ་ཆེ། ཨ་ནི་གཅིག་འདི་གཉིས་འཇམ་པོ་གང་ཞིག་སྟེ། འདི་ཆ་ས་འདི་བ་ལ་ཤོར་ཊི་སེཊ་རེད་ཤག་དབྱར་ཁ་ལ་ཡོད། དེ་ངས་ཡག་པོ་སྟོན་ཐུབ་མི་འདུག་ཡ། ཨ་འདི་ཅི་རེད། འདི་གཉིས་འཇམ་པོ་མཐོང་སོང་། མོ་ཨ་ཅེ་གོས་ལོག་ཨེ་འདྲ་འགྲོ་ཤི་རེད། ཨ་ནི། ཨ་ནི་ངའི་རྒྱལ་མཚན་ལ་སྟོན་དགོས་ར། ངའི་རྒྱལ་མཚན་ལ་ཡང་ཏིས་ཞིག་ཉོས། ཨ་འདི་ནའིཊ་སུཊ་ཡོད་ར། དགོང་དག་ནང་ལ་དེ་དུས་གྱོན། པི་ཇ་མ་ལ་ཡོད་ར། ད་འདི་བ་ལ་སེཊ་ཨེ་འདྲ་ཅིག་བྱས། ཤོར་ཊི་ཞིག་ཉོས། ཤོར་ཊི་ཨོ་སུ་རྒྱུ་ཆ་ཡག་པོ་འགྲོ་ཤོག་འོ་དེ་ཤོར་ཊི་ཞིག་ཉོས་ཁོ་རང་། ཤར་དེ་ཚོ་སྙིང་རྗེ་པོ་འགྲོ་ཞིག་མཐོང་སོང་། དབྱར་ཁ་ལ་མཚོ་ལ་གྱོན་འགྲོ་ད། དེ་སི་ཀུལ་སའུ་དང་ཧན་ཏེ་རོ་དང་ང་དགའ་བོ་དཔེ། ཅིག་ཁ་ལར། ས་མར་ཝའིབ་སི་འགྲོ་ཞིག་ད་ཅིག་ད་དབྱར་ཁ་ཞིག་སྙིང་རྗེ་པོ་འགྲོ་ཞིག་མཐོང་སོང་དེ། གཅིག་དེ་ཉོས། ཤོར་ཏེ། སྤུ་གུ་ལ་ད་འགྲིག་ཤག་རྒྱུ་ཆ་འདི་འགྲིག་ཐག་ཆོད་དུ་མཐུག་པོ་འདུག་ཡོ། དེ་ཚོ་ཊེབ་གྲོང་ཚོ་ཡར་བཀྲུས་བྱས་ན་ཐུང་འགྲོ་ཡ་ཡོད་མ་རེད། གཅིག་རྒྱུ་ཆ་གཅིག་འདུག་ཨ། ཨི་ལ་སི་ཊིག་འཐེན་ཡོད་ཀྱི་ལོ་དེ་ཚོ་ད་ལམ་སང་བཀྲུས་ར། ལམ་སང་འགོར་གྱི་བྱས། ཨ་འདི་ཁོ་ལ་གོས་ཐུང་ཡ་ཏྲབ་ཏྲ་དབྱར་ཁ་ལ་ཡག་པོ་ཞིག་རག་བ་ལ་ཏིས་ཨེ་འདྲེ། འདི་ཨེ་འདྲེ་ཁུང་སྐྱོ་ཇོ་ཡ། གོས་ཐུང་ཏྲབ་ཏྲབ་དཔེ་བདེ་བོ་ཅིག་རག་ཁོ་རང་། འོ་དེ་འདྲའི་འགྲོ་ཞིག་རེད། ད་ཚོང་ཁང་པ་རའི་མར་ཀི་ཡང་ང་པ་རའི་མར་ག་རེ་ཉོས་ཡིན་ལ་བ། ང་ལ་དུག་ལོག་ཡག་པོ་ཞེ་དྲག་རག་མ་སོང་། ངེད་ཀྱི་ནང་ལ་དེ་དུས་གྱོན་འགྲོ་ཉོས། དེ། དེ་ཡི་བ་ལ་ནང་འཇམ་སེར་དོ། ལེ། ལ། དེའི་བ་ལ། འདི། འདི་ནང་འཇམ་སེར་འགྲོ་ཞིག་དང་སྙིང་རྗེ་འགྲོ་ཞིག་འདུག་ད་མཐོང་རྒྱུ་འདི་ངས་ཡག་པོ་སྟོན་ཤེས་མི་འདུག་འདི་གོ་ང་རང་འདི་གཅིག་ཉོས་ཡིན། པ་རའི་མར་ནི་ལ་ཡོད་ད་ཧ་ཡང་། ཨ་འདི། ད་ག་སེ་དེ་ཏིས་ནང་འདི་དུ་ཡག་པོ་འགྲོ་སོང་། འདི་དོ། འདི་ཨེ་འདྲ་འགྲོ་གི་རེད་ཤག་འདིའི་བ་ལ་ནང་འཇམ་དེ། འདི་སེཊ། ཚོས་གཞི་སྙིང་རྗེ་པོ་འགྲོ་ཞིག་མཐོང་སོང་། འདི་སི་དབྱར་ཁ་གྱོན་འགྲོ་ཞིག་ད། སའི་ཛི་མི་ཌི་ཡམ་ཉོས་འདུག་ར། མི་ཌི་ཡམ་ཨེ་འདྲ་ཆེན་མོ། ཡིན་ནའི་དེ་འཐེན་ད་འདུག་ཡ། འོ་དེ་འདྲ་རེད། ངས་ད་པ་རའི་མར་གི་དུག་ལོག་ཉོ་རྒྱུ་ཚང་མ་ཨེ་ཀམ་འགྲོ་བཞིན་རེད་ཡོ། ཨ་ནི། ཨ་ནི་དེ་ནས་ང་ཕར་འགྲོ་ཅིག་འགྲོ་བྱས་ནས་ང་ཚོ་ཁ་ལག་འགྲོ་ས་ཨ་ནི་རྗེས་ལ་ཡང་འདིའི་འགྲམ་དེ་ལ་པུ་ལིན་བེར་འདུག་པུ་ལིན་བེར་ཚོང་ཁང་ནང་ཅིག་འགྲོ་ཡིན། ཨ་ནི་ང་རང་འདི་གཅིག་རང་ཅིག་རག་ས། འོན་ཆུ་ནག་པོ། དབྱར་ཁ་ལ་ཏིས་དེ་མ་ཏིས་ཊྲན་སི་པེ་རེན་ཊི་བཟོ་འགྲོ་འདུག་ཡ་དེ། ནང་ལོགས་མཐོང་ཡ་ཡོད་འགྲོ་བྱས། དེ་པུ་ལིན་བེར། འདི་སྙིང་རྗེ་པོ་འགྲོ་ཞིག་མཐོང་སོང་། ཏིས་ཀེ་ཤུ་ཝལ་ཚ་དུ་འགྲོ་ཞིག་མཐོང་སོང་ཡ། འདི་ཅིག་ཉོས་ཡིན་ང་རང་། ཨེ་འདྲའི་འགྲོ་ཅི་རེད། ཨ་ནི་སྤུ་གུ་གཉིས་ལ་ཧང་གོ་ཉོས་ཡིན་ར། ཧང་གོ་བུ་མོ་ད་གྱོན་ནས་འགྲོ་སོང་ཡ། ངའི་བུ་ཧང་གོ་དེ་སྙིང་རྗེ་གར་གྱི་ཤའོ་ཟེར། ང་ད་ཧང་གོ་དེ་སྟོན་ཡིན་ད་ར། ཁྱེད་རང་ཚོ་ལ་ག་བ་འདུག་ཚེ་དེ་ག་ཕྱིན་ད་ར། ཁོ་རང་ཉལ་ས་གི་ཀ་པཊ་ཡོད་ར། ད་ལྟ་གསར་པ་ར་ཀ་པཊ་སྒང་དེ་ལ་ཨེ་འདྲའི་ཕྱིན་ཁོ་རང་ཉལ་ས་འགྲམ་ལ་བཞག་བཞག་ཤི་བ། ཁོ་ལ་ཧང་གོ་འདི་ཉོས་ཡིན། ཨེ་ཌི་ཌཱས་ག་ཅིག་དོ། ཧང་གོ་འདི་སྣང་བ་འགྲོ་འགྲོ་ཞིག་འདུག་བཟོ་ལྟ་དཔེ་སྙིང་རྗེ་མོ་འདུག་དེ་ལ་ཨེ་ཌི་ཌཱས་ལ་བྲིས་དང་། ཧང་གོ་འདི་སྙིང་རྗེ་པོ་འགྲོ་ཞིག་མཐོང་སོང་། ཁོ་རང་ཡང་རྫིག་པོ་མཐོང་ཡིན་ཟེར་ཡོ། འདི་ང་ཉལ་ས་ལ་བཞག་ཡིན། ཁོ་དབྱར་ཁ་ལ་གྱོན་ཡིན་ཟེར་སྙིང་རྗེ། ད་ངོ་ཉལ་ས་འགྲམ་ཁྱི་འགྲོ་གི་ལ་ཉལ་ས་འགྲམ་བཞག་ཡིན་བཞག་བཞག་མི། འདི་ཧང་གོ་སྙིང་རྗེ་པོ་འགྲོ་ཞིག་མཐོང་སོང་། ཨ་ནི་ཨེ་འདྲ་འགྲོ་ཅི་རེད། ཨ་ནི་བདེ་སྐྱིད་ལ་ཧང་གོ་པུ་མ་ཡི་ཆུང་ཆུང་སྙིང་རྗེ་པོ་ཞིག་ཏུ་སོལ་ཏེ་མཐུག་པོ་ཡོད་འགྲོ་ཞིག་ཏུ་མོ་རང་གྱོན་ནས་འགྲོ། ཨེ་འདྲ་འགྲོ་ཅི་རེད། ད་ངེད་ཀྱི་ཤོ་པིང་བྱེད་རྒྱུ་འགྲོ་ཅི་ཨེ་འདྲ་འགྲོ་ཅི་རེད། གཞན་པ་མེད། གཞན་པ་ག་ལོ་ག་རེ་ཀོ་ཞིག་ཉོས་མེད། ཨེ་འདྲ་འགྲོ་ཅི་རེད། ཨ་ནི། ད་རིང་བརྙན་ཐུང་ད་ག་རང་འགྲོ་ཅི། ཨ་ནི་གལ་སྲིད་ཁྱེད་རང་ཚོ་གི་ངེད་ཀྱི་བི་ཌི་ཡོ་འདི་ལྟད་མོ་ཆེན་པོ་བྱུང་བ་ཡིན་ན། ལྟད་མོ་ཆེན་པོ་བྱུང་བ་ཡིན་ནའི་རེད། མ་བྱུང་བ་ཡིན་ནའི་རེད། སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་ལས་ར། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཚང་མ་ལོ་ལ། ནི་འདི་གོ་འགྲོ།